ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་དེ་ནས་ཁམས་པ་བགྲོ་གླེང་འདིའི་ནང་ལ་ཡོང་བསྡད་པའི་ཚོགས་གཙོ་ཕོ་རྒོད་ཀོ་རི་ཡ་རྒྱ་མཚོ་ལགས་དང་ཚོགས་མི། ཨོ་ད་500ཐམ་པ་མང་ཆེ་ཤོས་ལ་ཡོད་རེད། 500ཐམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་གོ། ཨོ་ལགས་སོ་ལགས་སོ། ད་ད་ནང་ང་གི་ད་ནང་འདྲ་བོ་རེད། ད་ཁྱེད་རྣམ་པ་ག་རེ་ཆགས་གོ་མི་ཤེས། ཨོ་དེ་འདྲའི་སྐད་ལ་དེ་ནས་ཨོ་གཡོ་སྒྱུ་ལ་ཁ་གཏད་ལ་ཁེ། ཨོ་སྐད་ཆ་མང་པོ་བྱས་ཤིག་ཧམ་བཤད་མང་པོ་བྱས་བྱས་ཕར་དྲི་བ་ག་ཚོད་བཀོད་ན་དྲི་བ་དེ་ཚོ་ཚོར་མི་ཤེས། ད་རུང་ང་ལ་དྲི་བ་ལན་ཁོ་ཞོག་འདྲ་བོ་ལབ། ཨོ་ད་དེ་འདྲ་མང་པོ་བྱས་བྱས་དེ་སོང་། དེ་ནས་ང་ནི་ཨོ་ཞོགས་ཀས་ད་སྔ་དྲོ་ཨོ་རེད། ཨོ་ཆུ་ཚོད་8དང་ཕྱེད་ཀ་དུས་ང་ཨོ་དེ་ནས་ལུས་རྩལ་རྩེ་ག་ལ་ཨོ་ད་ཇིམ་ལབ་གི་རེད། ད་ཨ་མེ་རི་ཀ་དབྱིན་ཇིའི་ཐོག་ལ་ཨོ་ལུས་རྩལ་རྩེ་ས་ལ་ད་མི་ཤེས་འདྲ། ཨོ་དེ་འདྲའི་ནང་ལ་དེ་ནས་ད་འགྲོ་བཞག་གོ། དེ་འདྲའི་ནང་ལ་ཡང་ན་ལ་འགྲོ་དགོས་ཐུག་སོང་། དེ་ནས་ང་གི་ཨོ་སྐད་ཆ་བཤད་ཀྱི་དུས་ཚོད་མེད་ཟེར། དེ་ནས་ཨོ་ལབ་རྒྱུ་ཡིན། དེ་ཡིན་ན་ཡང་ད་རུང་ཁོ་རང་གི་ཨོ་ཆོག་ཤེས་དང་ལོག་ཤེས་ད་གཞན་དག་ཅི་མི་འདུག་ཨོ་ད་པོར་ཏོ་པོར་ཏོ་མང་པོ་ཅིག་ལབ་སོང་། ད་བོད་པ་གི་ལྟ་བ་སྤྱོད་པ་ཁུར་སྟངས་ག་འདྲ་སྐྱེ་བ་ས་རེད། ང་བསམ་བློ་ཡག་པོ་ཅིག་གཏོང་དང་། ཨོ་མི་བློ་ཆེ་ཡ་ཅིག་ཡོད་ནི་དེ་ལ་པོར་ཏོ་པོར་ཏོ་ལབ། ཨོ་སྐྱེ་དམན་བློ་ཆེ་ཡ་ཆེ་ཡ་ཅིག་འོང་ནི་དེ་ལ་མོར་ཏོ་མོར་ཏོ་ལབ། དེ་ནས་གཉའ་གནོན་བས་བཤུ་གཞོག་བས། དེ་ནས་རྒྱུ་མེད་མི་བྱས་ན་དཔའ་མགོ་དཔའ་མགོ་ལབ། ད་དེ་འདྲའི་དེ་འདྲའི་གི་སྐད་ཆ་བཤད་སྟངས་བཟོ་སྟངས་ལས་སྟངས་ད་རུང་བོད་མི་མང་གི་ཅིག་དོན་དག་ལ་ཅིག་སྐྱིད་བསྡད་གི་ཡོད་མདོག་མདོག་ཅིག་བྱེད་གི་ཡོད་མདོག་མདོག་ཆ་རྐྱེན་ཞེ་པོ་ཡོད་མདོག་མདོག་ཨོ་དེ་འདྲའི་གི་སྐད་ཆ་མང་པོ་ཅིག་བྱེད། ཆོག་ཤེས་ལོག་ཤེས་མང་པོ་ཅིག་བྱེད། ད་དེ་འདྲའི་བྱེད་བསྡད་གི་འདུག་ཨ། ད་ཁྱེད་ཀྱིས་དེ་ལ་ག་རེ་བཤད་གི་འདུག་ཟེར་ན་ཁོ་གི་ཨོ་ད་ཁྱོད་ཀྱིས་དེ་ནས་བོད་མི་མང་ལ་ག་རེ་ལས་ཀ་ལས་རྒྱུ་ཡོད། ཉི་མ་གཅིག་ལ་ག་རེ་ལས་རྒྱུ་ཡོད་ཟེར་ནས་སྐད་ཆ་བཤད་གི་འདུག་ད་བོད་མི་མང་དོན་དག་ལ་ལས་ཀ་བོད་མི་ཚང་མ་གི་ལས་རྒྱུ་བྱུང་ན་དེ་ནས་བོད་མི་ལ་དེ་ནས་དཔོན་པོ་དགོས་ཡ་ཅི་མི་འདུག་བ། བོད་མི་མང་གི་ལས་ཀ་ལས་བསྡད་དུས་བོད་གཞུང་གི་ལས་བྱེད་དེ་ཚོ་དེ་ནས་ལྟ་སྒོ་བཙུགས་ནས་ཁོ་རང་ཚོ་ལ་ལས་ཀ་སྤྲད་དེ་འདྲ་བྱས་བཞག་དེ་ཚང་མ་ལས་ཀ་ཅི་ལས་གི་མི་འདུག་བ། ངུ་དགའ་བྱེད་གི་འདུག་དཔེ་ལས་འཁྲབ་གི་འདུག་བོད་མི་མང་དོན་དག་ལ་དེ་འདྲ་ལ་ལས་ཀ་ཅི་བརྩི་གི་མ་རེད་བ། ལས་ཀ་ཅི་མ་རེད་བ། སོ་སོ་གི་ལྟོ་གོས་དེ་དེ་བོད་མི་མང་ཟ་བསྡད་མཁན་གྱི་རེད་བ། ད་དེ་ཚོ་དངོས་གནས་དྲང་གནས་བོད་མི་མང་གི་དོན་དག་ལས་ཀ་ལས་བསྡད་དུས་བོད་མི་མང་ལ་ཤ་རྒྱས་ཡོད་བ། བདེན་པ་གི་ལས་ཀ་དྲང་པོ་གི་ལས་ཀ་ཨོ་བདེན་པ་དང་དྲང་པོ་གི་ལས་ཀ་ཅིག་ལས་ཤོག་འོང་ན་ད་དེ་དངོས་གནས་དྲང་གནས་དགོས་ཡ་ཅིག་རེད་དེ། དེ་འདྲའི་གི་ལས་མཁན་གི་ཨོ་ད་ག་ཚོད་འདུག་སུ་འདུག་ད་དྲང་པོ་ཅིག་བཤད་དང་། ད་ལྟ་ཡོད་ཡག་གི་དེ་ནས་ཨོ་བློ་བཟང་སེང་གེ་འདུག་བས། སྤེན་པ་ཚེ་རིང་འདུག་འདུག་མི་དེ་རེད་འདུག་བས། ད་དངོས་གནས་སོ་སོ་གི་དོན་དག་རེད་འདུག་ད་བོད་མི་མང་གི་དོན་དག་ལ་ཁོ་ཚོ་ད་རེད་འདུག་ད་སོ་སོ་རྐུབ་བཀྱག་དང་ད་སོ་སོའི་གོ་ཆ་དང་དེ་གའི་ཐོག་ལ་ད་རྩོད་པ་བརྒྱབ་ནས་མངོན་སུམ་དེ་ཚོ་བཙུགས་བསྡད་ཀྱི་འདུག་བ། བཙུགས་བསྡད་དུས་ད་རོ་ཨ་ཅེ་མ་རེད་མདོག་མདོག་དེ་ནས་ཨོ་སྲིད་སྐྱོང་བློ་བཟང་སེང་གེ་ལགས་འདྲ་བོ་ལབ། ཨོ་སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ལབ། ད་དེ་འདྲའི་འདྲ་བོ་ཅིག་ཨོ་ད་སོག་རིགས་དང་ཨོ་གྲུབ་མཐའ་དང་སོ་སོའི་དགའ་ས་ཅིག་ལ་དེ་ནས་ཨོ་ཕྱོགས་ཕྱོགས་ཀ་འདྲ་བོ་ཅིག་ཚིག་ནི་ད་དེ་འདྲའི་ཅིག་ནི་བཤད་གི་འདུག་བ། ཨོ་ད་སྔོན་མ་འདྲ་བོ་བྱས་ན་སྡེ་པ་གཞུང་གི་དམག་མི་དེ་ཚོ་མར་ཁང་གཏོང་དུས་དེ་ནས་ཨོ་རྟ་གཡོག་ལ་ནག་མོ་ཁྲིད་ཤོག་ཟེར། རྟ་ལྕག་ལ་སྲན་མ་ཁུར་ཤོག་ཟེར། ད་དེ་འདྲའི་གི་སྐད་ཆ་བཤད་བསྡད་ཡ་དེ་ག་རེ་རེད། ད་ཡག་པོ་བྱས་བས་ཡོད་ས་ཨེ་རེད། བོད་སྡེ་པ་གཞུང་ཟེར་ཡ་དེ་ལ་དེ་དུས་ནས་ས་དེ་དུས་ནས་དེ་ནས་སྐད་ཆ་བཤད་སྟངས་དང་འགྲོ་སྟངས་ག་འདྲ་བྱས་ཡོད་ས་རེད། དགའ་ལྡན་ཕོ་བྲང་ཟེར་ནས་ད་ཁྱེད་བཤད་དུས་བོད་གཞུང་འདྲ་བོ་བྱས་བརྩི་ཁ་བྱེད་གི་འདུག་བ། ད་དགའ་ལྡན་ཕོ་བྲང་བཟུང་དུས་བོད་ཟེར་བ་གི་དངོས་གནས་དྲང་གནས་ཅིག་རེད་མི་འདུག་བ། དགའ་ལྡན་ཕོ་བྲང་ཟེར་དུས་ཨོ་ད་ཁོ་རང་ཚོ་བླ་བྲང་ཅིག་གི་མིང་རེད་འདུག་བ། ཨོ་དགའ་ལྡན་ཕོ་བྲང་ཟེར་དེ་ལ་ད་ཟླ་དྲང་པོ་བྱས་ཡོད་ས་ཨེ་རེད། ཟླ་དྲང་པོ་བྱས་ཡོད་ཤོག་ན་ང་ཚོ་འདི་འདྲ་ཅིག་ཆགས་ས་ཨེ་རེད། ཨོ་ད་དེ་འདྲའི་གི་བསམ་བློ་ཅི་དྲང་འདང་གི་མི་འདུག་བ། ཨོ་ད་དེ་འདྲའི་བྱས་ཡོང་དུས་ད་སྔོན་མ་སྔ་རབས་སྔ་རབས་དེ་ཚོ་ཚར་ཤོག་ཟེར། ཕལ་ཆེར་དེ་ཚོ་སྐུ་དྲག་ཚོ་གི་རེད། སྐུ་དྲག་ཚོ་གི་ཨེ་ཤོག་སྐུ་དྲག་ཚོ་གི། ཨོ་སྐུ་དྲག་ཚོ་དེ་ནས་མར་གཉའ་ནས་མར་བཟུང་ནས་དེ་ནས་དཔོན་པོ་བྱེད་ཐུབ་མི་འདུག་བ། རྒྱལ་པོ་བྱེད་ཐུབ་མི་འདུག་བ། རྒྱལ་སྲིད་ཆོས་བཞིན་དུ་སྐྱོང་བསྡད་མི་དེ་སྲོང་བཙན་སྒམ་པོ་འདྲ་བོ་དང་། འོ་ད་སྔོན་མ་གི་རྒྱལ་རབས་དེ་ཚོ་དང་དེ་འདྲའི་བོད་ཁམས་ཀྱི་སོག་གི་སྡེ་དགེ་རྒྱལ་པོ་གི་རྣམ་ཐར་དེ་ཅིག་ཡག་པོ་ཅིག་མར་ཀློག་ཅིག་ཉན་དང་། རྒྱལ་པོ་ག་འདྲ་རྒྱལ་སྲིད་ག་འདྲ་སྐྱོང་འདུག་ད་ང་ཚོ་ལྷ་ཐོ་རྒྱལ་པོ། འོ་ལྷ་ཐོ་རྒྱལ་པོ་གི་རྒྱལ་སྲིད་དེ་ཚོ་ག་འདྲ་སྐྱོང་འདུག་འོ་རྒྱལ་སྲིད་སྐྱོང་སྟངས་ག་འདྲ་ཅིག་བྱས་འདུག་བདེན་པ་དང་དྲང་པོ་མི་སེར་གྱི་དོན་དག་ལ་སྐྱོང་འདུག་དང་ག་རེ་བྱས་འདུག་ཡག་པོ་ཅིག་བསམ་བློ་གཏོང་། ཞིབ་ཅིང་ཕྲ་བ་ཅིག་བལྟས། ད་དེ་འདྲའི་ཅིག་བྱས་ན་ཡག་པོ་འདུག་བ། དེ་འདྲ་མི་འདུག་བ། ཏཱ་ལའི་བླ་མ་གི་རྒྱལ་སྲིད་ཆོས་བཞིན་དུ་ཅིག་སྐྱོང་མི་འདུག་བ། རྒྱལ་སྲིད་དེ་མ་བའི་མ་རབས། ད་དངོས་གནས་དྲང་གནས་ཀྱི་དངུལ་དགའ་དཔལ་ལེ་བཤད་ས་དེ་མགོ་སེར། འོ་པེ་ཤ་ཡོད་ས་ཌོ་ལར་ཡོད་ས། འོ་དེ་ནི་རྒྱ་མི་གི་ལོ་རོ་ཡོད་ས་དེ་འདྲའི་ཅིག་ལ་དངུལ་དགའ་བཤད་གི་འདུག་བ། དཔལ་ལེ་བཤད་གི་འདུག་བ། ད་དེ་ནས་ལྷ་རྒྱ་རི་གི་བུ་མོ་དེ་གདོང་གདོང་མོ་དེ་ཏཱ་ལའི་བླ་མ་གི་སློབ་མ་རེད་འདུག་བ། སློབ་མ་དེ་ཚོ་ཀ་ད་ཁོ་གི་ཏཱ་ལའི་བླ་མ་གི་ཟླ་བ་བོད་ལ་མི་སེར་དེ་ཚོ་ལ་འོ་བརྩེ་དུང་ག་ཚད་ཡོད། བརྩེ་བ་ག་ཚད་ཡོད་ཧ་གོ་ནས་ཁོ་ཚོར་སྤོབས་པ་ཡོད་ནས་དེ་རྡ་རམ་ས་ལ་ནས་ལྷ་རྒྱ་རི་གི་བུ་མོ་ལ་འགྲམ་ལྕག་ཚར་རེ་ལས་ག་ཚད་གཞུས་སོང་། དེ་ཧ་གོ་གི་ཨེ་ཡོད། དོན་རྟོགས་གི་ཨེ་ཡོད། ཁྱོད་ཅིག་བྱས་འདུག་མི་འདུག་ཟེར་ནས་སྐད་ཆ་བཤད་ས་གི་ད་ཀྱི་ཐོབ་ཐང་དང་གོ་ས་ཅིག་རག་ས་རེད་བས། ང་རྡོ་རྗེ་དཔལ་ལྡན་གི་འོ་བོད་མི་མང་ལ་རོགས་པ་བྱས་ཡོད་ན་འདྲ་མེད་ན་འདྲ། འོ་རོགས་པ་བྱས་ཡོད་ན་རོགས་པ་ལ་བརྩི་གི་ཡོད་ན་འདྲ་མེད་ན་འདྲ། ཁྱོད་རང་གི་འོ་ཅི་གང་ཅིག་དཔའ་ཚོད་བྱེད་ཐུབ་གི་མ་རེད། ངས་ཁྱོད་ལ་དེ་ནས་འོ་གཡོ་སྒྱུ་ལ་ཁ་གཏད་ཁྱོད་ལ་ངས་རྒྱོབ་སྤྲད་དགོས་ཡག་གི་དོན་དག་ཡོད་མ་རེད། ཧ་གོ་ཨེ་སོང་། ང་ངོ་ཤེས་མི་དོན་རྟོགས་མི་གི་ང་རྡོ་རྗེ་དཔལ་ལྡན་གི་བོད་དོན་ལ་བསམ་བློ་ག་ཚད་གཏོང་། བོད་མི་མང་ལ་རོགས་པ་ག་ཚད་བྱས་ཡོད་ཚང་མ་གི་ཧ་གོ་རེད། ང་རྒྱུ་ལ་བལྟས་མེད། ཟས་ལ་བལྟས་མེད། ཧ་གོ་སོང་། ང་ཨ་རི་ལ་སླེབས་ནས་ང་བོད་པ་གི་འོ་དེ་ནས་མི་ཟླ་70 80ཙམ་གྱི་ང་ཚོ་ཁྲིད་འདི་ལ་སླེབས་ཡོད། ཧ་གོ་སོང་། ངས་དེ་ཚོ་ཚང་མ་ང་གི་རོགས་པ་བྱས་ཁྲིད་འོང་རྒྱུ་རྐྱང་རྐྱང་ཡིན། དེ་ཚོ་ལ་བོད་པ་ལ་བརྩི་གི་རེད་བས། ད་ཏཱ་ལའི་བླ་མ་དང་ཟམ་གདོང་བླ་མ་དེ་ཚོ་གི་ཕ་ཁོ་རང་ཚོ་གི་དེ་ནས་ཕོགས་དང་སྐྱོབ་གསོ་གི་དོན་དག་ལ་བོད་མི་དེ་ཚོ་མ་སྤར་ནས་དེ་ནས་མ་གཏོང་། འོ་སེ་རྒྱ་གར་འགྲོ་མ་བཅུག་གདོང་གཡོག་པས་བཀག་ནས་ག་ཚོད་བྱས་སོང་། ད་གདོང་གཡོག་པས་བཀག་དེ་ན་མ་ཁོང་ནས་དེ་ནས་དངོས་གནས་དྲང་གནས་ཀྱི་བོད་མི་སླེབས་འོང་ཚེ་ཚང་མ་འོ་དེ་ནས་སོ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 ་ལ་ཤོར་ནས་ག་ཚོད་སླེབས་སོང་། ད་དཔེར་ན་གཞིས་ཆགས་ཁག་ལ་སོ་ནམ་གཏོང་དགོས་བྱུང་། དང་པོ་སུའུ་ཙི་ལན་གྱི་གཞིས་ཆགས་དེ། སུའུ་ཙི་ལན་གྱི་གཞིས་ཆགས་དེ་ང་ཚོ་གི་རྩ་བའི་བླ་མ་ཁོང་ཁྲོ་དོན་གྲུབ་ཉི་མ། འོ་དེ་ལ་དེ་ནས་སུའུ་ཙི་ལན་གྱི་འོ་བཟོ་གྲྭ་ཆེན་པོ་ཅིག་གི་ཁྱོད་རང་གི་ཁོ་གི་མཚན་གྱི་ཡིག་དེ་ན་ལ་ཤོག་དང་འགྲིག་གི་རེད་ཟེར་ནས་དེ་ལ་འོ་སྤྲད་ཡོང་རྒྱུ་ཅིག་རེད། དེ་ནས་ཁོང་ཁྲོ་རིན་པོ་ཆེ་ཕེབས་ཀྱི་བས་ཐོག་རྒྱབ་དེ་འདྲ་བས་དུས་ཆུ་དེ་བོད་གཞུང་གི་ལས་ཀ་རེད་མ་གཏོགས་ཁྱོད་རང་ལས་ཀ་མ་རེད་ཟེར་ཡང་དེ་ལོག་ནས་ཡར་འཕྲོག་འོ་དེ་ཁོ་རང་ཚོ་གཏོང་རེད། ད་སུའུ་ཙི་ལན་གྱི་གཞིས་ཆགས་དེ་ཡོད་དུས་བོད་ལ་ག་ཚད་ཕན་སོང་། ཨོ་ཕན་ན་སླེབས་དེ་གི་ནང་མི་དེ་ཚོ་ལ་ཚོ་རོགས་པ་བྱས་ཕར་ཚུར་བས་དུས་ད་ག་ཚོད་ཕན་སོང་། དེ་ཚོ་གླུ་ཚིག་དེ་ཚོ་ལ་ད་དཔལ་འབྱོར་དང་སྤྱི་ས་གོང་ཚད་ནས་ག་ཚོད་ཕན་སོང་། ད་དེ་མགྱོགས་ནས་ཁེ་ན་ཌ་ལ་ཨོ་དེ་ནས་གཞིས་ཆགས་དེ་ཨོ་ད་ཡང་རྙིང་མ་པ། ཨོ་དེ་ནས་སྐྱབས་སྤྲུལ་རིན་པོ་ཆེ་ཞུ་མི་བྱེད་འོ་རེད། ད་ལྟ་ཨ་མེ་རི་ཀ་གི་མངའ་སྡེ་ཨོ་རི་གོན་དང་ཀ་ལི་ཕོར་ནི་ཡ་གི་ས་མཚམས་ལ་འོ་རེད། ད་དགུང་ལོ་80་90ནང་ཚེ་རིང་འགྲོ་གི་རེད། ཨོ་དེ་ལས་དེ་ནས་ཨོ་ཁེ་ན་ཌ་གི་དེ་ནས་དཔོན་པོ་བཅས་ཀྱི་དེ་འདྲ་བྱས་ནས་མཚན་ཡང་འདུག་ཁོ་གི་ཞུ་ཚོད་བས་བྱས་ན་དེ་འདྲ་ཐེ་ཆོག་ས་རེད། ཁྱོད་རང་གི་ཐེ་ཡག་གི་བྱས་ནས་རོགས་པ་བས་གི་ཨེ་ཡིན་ཟེར་དུས་ཁོ་གི་བྱེད་གི་ཡིན་ཟེར་ནས་ཁོ་གི་ཐེ་ཅི་བས་དུས་ཡང་བོད་གཞུང་གི་ཁྱོད་རང་ལས་ཀ་མ་རེད། འདི་ང་ཚོའི་ལས་ཀ་རེད་ཟེར་ནས་ཡང་ཚོགས་བྱས་ནས་ཁེ་ན་ཌ་གི་གཞིས་ཆགས་གཏོང་ཡག་དེ་ཡ་ཨོ་ཁོས་རང་ནས་ཡར་འཕྲོ་ནས་དངོས་གནས་འགོ་བཙུགས་མི་དེ་ཨོ་སྐྱབས་སྤྲུལ་རིན་པོ་ཆེ་རེད། ད་ཁྱེད་བས་ས་འོ་རེད། ཨོ་ད་དེ་ནང་ལ་གཏོང་རྒྱུ་དེ་ཆོས་ལུགས་ཁག་ཨོ་ཚང་མ་གི་དེ་ཚོ་བསྡུ་བསྡུ་བས་ནས་གཏོང་གི་ཡིན་ཟེར་ཁྱེད་སྐད་ལས་རེད། ད་དེ་ནས་ཡིན་ནས་མ་ད་ལྟ་བཀའ་བརྒྱུད་ཀྱི་ཆོས་དེ་འདྲ་མང་པོ་མི་ད་ཁྱོད་རང་བཀའ་བརྒྱུད་ཡིན་ལབ་དགོས་ས་རེད། ཁྱོད་རང་རྙིང་མ་ཡིན་ལབ་དགོས་ས་རེད་ཟེར་ནས་ཨོ་ལྐོག་ཟ་རུལ་སུངས་བས་བསྡད་མི་གི་དེ་འདྲའི་བཟོས་ནས་དགའ་ཉེ་ག་རེ་གཏོང་ནས་དེ་རེ་གཏོང་རྒྱག་ཆོག་གི་ཨོ་ཁེ་ན་ཌ་གི་གཞིས་ཆགས་དེ་ཡང་དེ་འདྲའི་འདྲ་བོ་ཅིག་ཆགས་ཡོད་རེད། ད་དེ་ནས་ཨ་མེ་རི་ཀ་ལ་1000ཐམ་པ་ཅིག་གཞིས་ཆགས་ཅིག་ཐོབ་ཐེངས་ཀྱི་དེ་ཡང་ཨོ་དེ་རེད། ད་བོད་གཞུང་གི་ཐོབ་ལ་བཙུགས་ནས་བོད་གཞུང་གི་མཚན་བཞག་རྒྱུ་ཅི་གང་ཅི་ཆགས་ཡོད་མ་རེད། འོ་ད་དེ་འབྲི་གུང་བཀའ་བརྒྱུད་ཀྱི་གྲྭ་ལོག་ཅིག་ཡང་ཨ་མེ་རི་ཀ་གི་དཔོན་པོ་ཅིག་ངོ་ཤེས་ནས། འོ་ཁོ་གི་དེ་འདྲ་འཐེན་གི་ཡིན། རོགས་པ་བས་འཐེན་གི་ཡིན་ཟེར་དུས་ཡིན་ཟེར། དེ་ནས་ཁོ་གི་འཐེན་གྱི་བས་དུས་འོ་བོད་གཞུང་གི་ཧ་གོ་ནས་དེ་ཁྱོད་རང་ལས་ཀ་མ་རེད། བོད་གཞུང་རེད། ཁོ་བོད་པ་རེད་བ། དངོས་གནས་བྱས་ན་དེ་ཚོ་ཚང་མ་བོད་པ་རེད་འདུག་རེད། བོད་པ་ཐུགས་རྗེ་ཆེ། ཁྱོད་རང་གི་ཡག་པོ་ལས་འདུག་ཕོག་པ་འདུག་མུ་མཐུད་ནས་ལས་ཀ་འདི་འདྲ་ལས་ཤོག་ཟེར་ནས་ལས་བཅུག་གི་འོ་མ་ཁོ་ཚོ་གི། ཁྱོད་ཁོ་རང་ཚོ་ཡང་ཁྱེད་མི་གཉིས་ཏཱ་ལའི་བླ་མ་གི་མི་བྱེད་གི་འཐེན་དགོས་དགོས་རེད། ཏཱ་ལའི་བླ་མ་མི་ཡིན་ན་ད་མི་རེད། ཏཱ་ལའི་བླ་མ་གི་འོ་དགའ་ས་ཅིག་ཡིན་ན་བོད་པ་ཡིན་ནང་ནས་བོད་པ་ནང་ནས་བོད་པ་རེད་འདུག་རེད། ཏཱ་ལའི་བླ་མ་གི་ཁོ་ལ་འབྲེལ་བ་ཞེ་དྲག་མེད་འཇོག་འོ་སོ་སོ་ཅི་དྲག་གང་དྲག་རེད། མི་གི་དངོས་གནས་དྲང་གནས་མགོ་ཚོས་ཡོང་ས་རེད་བསམ་ནས་ཅིག་ཡིན་ན་བོད་པའི་གྲས་ལ་ཏཱ་ལའི་བླ་མ་བཞག་གི་མ་རེད། ཏཱ་ལའི་བླ་མ་དང་སྐྱབས་བཅོལ་གཞུང་གི་ཅིག་བློན་པོ་ཕྱི་ནང་གང་ཁྲིད་པའི་སྡེ་མི་ཅིག་གི་མགོ་བཙུགས་ནས་དེ་ཚོ་ཁྲིད་དགོས་དགོས་རེད་མ་གཏོགས། ད་ག་ས་མི་འཇོན་མི་ཅིག་ཕོ་བ་མི་ཅིག་གི་མགོ་བཙུགས་དང་པོ་ལས་ཡོང་དུས་ལས་བཅུག་གི་མ་རེད། ལས་བཅུག་གི་མ་རེད། ད་ཅིག་ག་འདྲས་རེད་ས་རེད། འོ་ད་གཞིས་ཆགས་ཁག་དེ་སྔ་ཆེ་ནང་ཆུ་ཆེ་ཆེན་པོ་ཅིག་གི་ད་བསམ་གཏོང་ཡ་དེ་བོད་གཞུང་གི་མགོ་བཙུགས་ནས་གཏོང་མ་སོང་བ། འོ་ད་ཁེ་ན་ཌ་ལ་མང་པོ་ཅིག་སླེབས། ཨ་མེ་རི་ཀ་ལ་མང་པོ་ཅིག་སླེབས། ཡུ་རོབ་ལ་མང་པོ་ཅིག་སླེབས་བསྡད་ཀྱི་ཚེ། འོ་ད་འགྲོ་མི་བཅུག་ལས་ཆེ་དྲགས་ཆུང་དྲགས་པའི་བཀའ་ཆེ་ཐོག་ཆུང་ཐོག་མེད་ནས་བཀག་བསྡད་པ་རེད། གང་ཡིན་ཟེར་ན་དེ་རྒྱ་གར་ལ་བཀག་བསྡད་ཀྱི་ནི་དེ་ནས་སྐྱབས་བཅོལ་མང་པོ་ཡོད། རང་རང་དགོས་ཀྱི་ད་ཟེར་ནས་དེ་ནས་ཁོ་རང་ཚོ་གི་པེ་ཤག་ཟ་ཡ་ཆེད་དུ་ལ་འོ་བཀག་བསྡད་ལེ་རེད། དེ་ཡིན་ན་ཡང་འོ་གདོང་གཡོག་པའི་བཀག་ན་མ་ཁོག་ནས་འོ་སོ་སོ་གི་འབུམ་འབུམ་ཁྲི་ཁྲི་སྤྲད་ནས་དེ་ནས་སོ་སོ་སླེབས་ཡོང་པ་དེ་ང་རྡོ་རྗེ་དཔལ་ལྡན་གི།